ལྷན་རྒྱས་སྐུ་ཁམས་བཟང་། སྤྱི་ཚོགས་སྲ་བརྟན་དང་སྤྱི་ཡོངས་ཀྱི་གནས་སྟངས་ཡར་རྒྱས་གཏོང་ཡ་ཆེད་དུ་གཞུང་དང་སྒྲིག་འཛུགས་སོགས་ཀྱི་ངོས་ནས་སྤྱི་ཚོགས་འདིའི་ནང་གི་མང་ཚོགས་ཀྱི་ཤེས་ཡོན་གྱི་གནས་ཚད་དང་འཕྲོད་བསྟེན་གྱི་གནས་བབ། ད་ནང་བཞིན་རིག་གཞུང་དང་གོམས་གཤིས། དཔལ་འབྱོར་དང་འབྲེལ་བའི་འཚོ་བའི་གནས་སྟངས་གཙོ་བོར་བྱས་པའི་གནས་ཚུལ་ཁག་ཅིག་གི་ཐོག་ལ་རྒྱུས་མངའ་དང་མཁྱེན་རྟོགས་ཡོང་ཡ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་གྲངས་ཐོ་དང་གནས་ཚུལ་བསྡུ་རུབ་ཀྱི་ཞིབ་བཤེར་ལས་དོན་བརྒྱུད་དེ་རྒྱལ་ཁབ་ཁག་གི་གཞུང་དང་སྒྲིག་འཛུགས་ངོས་ནས་གནས་ཚུལ་དེ་དག་ཆ་ཚང་རྒྱུས་ལོན་གནང་གི་ཡོད་པ་རེད། འདི་ལོ་བོད་མིའི་སྒྲིག་འཛུགས་ནས་ཆེས་ཐོག་མའི་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་འགོ་འཛུགས་གནང་གི་ཡོད་པ་དང་། དེ་ཡང་སྤྱི་ཚོགས་བདེ་དོན་ལས་ཁུངས་བཞི་སྟེ་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཀྱིས་རྐང་འགན་འཁུར་བཞེས་པའི་ཐོག་ནས་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མིའི་ཁྱིམ་ཚང་མི་རེ་ངོ་རེའི་གནས་སྟངས་ཤེས་རྟོགས་གནང་རྒྱུའི་ལས་གཞི་དེ་ལག་བསྟར་གནང་རྒྱུ་རེད་འདུག་དེ་རིང་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ཆེས་ཐོག་མའི་གཞི་རྒྱ་ཆེ་བའི་ཁྱིམ་ཚང་ཞིབ་བཤེར་གྱི་ལས་གཞིའི་སྐོར་ལ་འབྲེལ་ཡོད་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། འཕྲོད་བསྟེན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་བཅས་གདན་ཞུ་གནང་བའི་ཐོག་ལ་བཅར་འདྲི་རོབ་ཙམ་ཅིག་ཞུ་གི་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མ་འདི་ལ་ད་ལྟ་ཁྱིམ་ཚང་ཞིབ་བཤེར་གྱི་ལས་རིམ་འགོ་འཛུགས་གནང་ཡ་འདི་དང་འབྲེལ་བྱས་སྐུ་ངོ་ནང་སྲིད་དྲུང་ཆེ་ངོས་ནས་འདི་གི་ལས་རིམ་འདི་གི་རྒྱབ་ལྗོངས་རེད། ཐོག་མའི་དགོས་དམིགས་རེད། ཨ་ནི་ད་ག་ནང་བཞིན་ད་ལྟ་བར་དུ་ད་ལས་རིམ་འདི་ལག་བསྟར་གནང་ཡ་གི་ཐད་ལ་ཡ་གྲ་སྒྲིག་གི་ལས་དོན་ག་རེ་ག་རེ་གནང་ཟིན་ཡོད་ན་འདི་ངོ་སྤྲོད་ཞིག་གནང་རོགས་དང་། ཨ་ནི་ད་ག་ནང་བཞིན་ཡང་ཁྱིམ་ཐོ་ཞིབ་བཤེར་གྱི་ལས་དོན་ཟེར་དུས་འདི་ལ་ཡ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་སྐུ་ངོ། ཐོག་མ་དེ་ལ་ཡ་ད་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ཨ་ནི་ལྷག་དཀར་བཟང་། སླེབས་ལ་ཉེ་བའི་ལོ་གསར། ཨ་ནི་བོད་ཀྱི་ལོ་གསར་ལ་ཡ། ཁྱིམ་ཚང་འཆམ་མཐུན་དང་ནང་མི་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་དང་སྦྲགས། ད་ལྟ་སྙན་སེང་ཞུ་ཡ་ལ་ཡ་ད། རྩ་བའི་ཁྱིམ་ཐོ་གྲངས་བཤེར་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཆེ་བཞིའི་ངོས་ནས་ད་ཕལ་ཆེར་ལོ་ངོ་60་འདིའི་ནང་ལ་ཡ་ཐེངས་དང་པོ་བྱེད་ཀྱི་ཡོད་རེད། ད་ང་ཚོ་ལས་ཁུངས་སྒེར་པ་རེས་ཀྱིས་གནང་བསྡད་པ་དེ་སྔ་ནས་བྱུང་བ་རེད་དེ། ད་འདི་ཚོ་གི་ཨ་ནི་གྲུབ་འབྲས་ཡག་པོ་ཡོད་པ་དང་། ལྷག་པར་དུ་དེང་རབས་ནང་ལོགས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱ་གར་ནང་མངའ་སྡེ་སོ་སོ་ནང་ལོགས་ལ་ཡ་ཁྱིམ་ཐོ་ཞིབ་བཤེར་བྱས་བྱས་ནས། ཨ་ནི་འཛིན་སྐྱོང་ད་འཛིན་སྐྱོང་གི་ལས་གཞི་འདི་ཚགས་ཚུད་དུ་བཏང་ཡ་དང་མགྱོགས་དུ་བཏང་ཡ་དང་། ད་དེ་སྔ་ཡིན་ན་ང་ཚོ་དཔེར་ན་ལོ་15་20་སྔོན་ལ་ནི་ཡི་གེ་གཅིག་བཏང་ནས་ཚུར་ལ་ཡིག་ལན་སླེབས་སླེབས་ཉི་མ་15་20་ཕར་ལ་ཡིག་ལན་སླེབས་སླེབས་ཉི་མ་15་20་འགོར་གྱི་ཡོད་རེད་པ། ཨ་ནི་ད་ཞིབ་བཤེར་ཅིག་བྱེད་དགོས་འདུག་ཟེར་ནས་དེ་ནས་རྡ་རམ་ས་ལ་ནས་མི་ཕྱིན་བྱས་ནས་ཕ་གིར་ཅིག་ལྟ་ག་འགྲོ། ཨ་ནི་ཁང་པའི་གནས་སྟངས་ག་རེ་འདུག་ཟེར་དེ་ཚང་མ་ད་ད་ལྟའི་གི་དུས་ཚོད་ཚོ་ལ་འཚམ་པོ་མེད་པ་སོང་ཙང་། འཛམ་བུ་གླིང་ཡོངས་རྫོགས་ཀྱི་རྒྱལ་ཁབ་མང་ཆེ་བ་ལྷག་པར་དུ་རྒྱ་གར་ནང་ལ་མངའ་སྡེ་ནང་ལོགས་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། གནང་པ་འདི་གའི་ཁེ་ཕན་ཆེན་པོ་ཞེ་པོ་ཡོད་རེད། ཁེ་ཕན་ཆེན་པོ་ཡོད་པ་དེ་འཛིན་སྐྱོང་གི་ལས་དོན་འདི་ཚགས་ཚུད་པོ་དང་མགྱོགས་པོ་དང་སྟབས་བདེ་པོ་དང་། ཐག་གཅོད་བྱེད་པའི་སྐབས་ལ་ཐག་གཅོད་འདི་གའི་དེ་ནི་ཚད་དང་ལྡན་པ་ཡོང་གི་ཡོད་པ་འདི་ལ་བརྟེན་ནས། ད་ཕྱི་ལོ་2023་ལོ་ལ་ཨ་ནི་ང་ཚོ་ལས་ཁུངས་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་མཁན་གྱི་ལས་ཁུངས་བཞི་གི་ངོས་ནས་ད་འདི་དགོས་ཀྱི་ཡོད་པ་དེ་ཚོར་བ་རེད། ཚོར་བ་དེ་ལ་ཐོག་མར་ང་ཚོ་ད་དྲུང་ཆེ་བཞི་གྲོས་བསྡུར་བྱས། ཨ་ནི་ཁྱད་ལས་པ་སླེབས་ཡ་རེད། ད་དེ་དཔེར་ན་དེ་སྔ་ང་ཚོ་ལས་ཁུངས་སྒེར་པ་ཚོ་གིས་གནང་བསྡད་པའི་སྐབས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ཌོག་ཊར་བློ་བཟང་ལགས་ཀྱིས་ད་འགན་གཙོ་བོ་འཁྱེར་ནས་ཅིག་གནང་བ་རེད། ཌོག་ཊར་བློ་བཟང་ལགས་རེད། ཨ་ནི་དེ་ནས་ང་ཚོ་ཅིག་གྲངས་ཐོ་ལ་ཡ་ཚད་དང་ལྡན་པ་འདུག་མི་འདུག་བསྟན་འཛིན་སྒྲོལ་མ་ལགས་རེད། དེ་ནས་ད་རྒྱ་གར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཚོགས་པ་ཆེན་པོ་དེ་འདྲའི་མངའ་སྡེ་ཨ་ནི་ཁོ་ཚོ་བོགས་མ་ལེན་བྱས་ནས་ཨ་ནི་ཁྱིམ་ཐོ་ཞིབ་བཤེར་བྱེད་མཁན་དེ་འདྲའི་སམ་བྷོ་ཊ་ལ་ད་ཁོ་རང་ཚོ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་རྒྱ་གར་གཞུང་གི་ལས་གཞི་མཉམ་དུ་སྦྱར་བྱས་ནས་མངའ་སྡེ་སོ་སོ་སོ་གི་ཁྱིམ་ཐོ་གྲངས་བཤེར་བྱེད་ཡ། ཁོ་ཚོའི་མཉམ་དུ་ང་ཚོ་ད་གཉིས་མོས་ཆོད་གན་བཞག་བྱས་ནས། ཨ་ནི་ཁྱད་ལས་པ་རང་ཡོང་བྱས་ནས་ཨ་ནི་ཁྱིམ་ཐོ་གྲངས་བཤེར་ལ་དགོས་མཁོ་གི་དྲི་བ་ག་རེ་ག་རེ་དགོས་ཀྱི་རེད། ཆོས་རིག་ལ་ཡ་ག་རེ་དགོས་ཀྱི་ཡོད་རེད། ནང་སྲིད་ལ་ག་རེ་དགོས་ཀྱི་རེད། གྲངས་ཐོ་འདི་མར་ཐོན་ཡོང་པའི་སྐབས་ལ་ཨ་ནི་ནང་སྲིད་ལས་ཁུངས་འདྲ་བོ་བྱས་ན་ག་རེ་ག་རེ་ག་རེ་ཅིག་གི་ལྟ་ཐུབ་པ་དང་། ཨ་ནི་འདི་ཚོ་ཐག་གཅོད་ནང་ལ་ཡ་འབྲེལ་བ་བཏགས་ཐུབ་པ་དང་། ཨ་ནི་དེ་ག་དེ་དུས་ཐོག་ལ་ཡ་ལས་ཀ་བྱེད་ཐུབ་པ་ག་རེ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཤེས་རིག་དེ་ག་ནང་བཞིན་འཕྲོད་བསྟེན་བྱས་བྱས་ང་ཚོ་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་མཁན་ལས་ཁུངས་བཞི་གི་ངོས་ནས་དགོས་མཁོ་ཆ་ཚང་འདྲ་བོ་ཅིག་དྲི་བ་འདི་ཨ་ནི་སམ་བྷོ་ཊ་ཌོག་ཊར་བློ་བཟང་ད་ཁྱད་ལས་པ་མི་སྣ་མང་པོ་ཅིག་གིས་བཟོས་པ་རེད། ཨ་ནི་འདི་དང་མཉམ་དུ་ད་ད་ལྟ་ང་ཚོ་ཅིག་འདི་ལ་ཡ་འགྲོ་སོང་ད་ཞེ་པོ་ཅིག་འགྲོ་གི་ཡོད། ད་ཆེན་པོ་ཞིག་འགྲོ་སོང་ཆེན་པོ་ཆ་ཚང་འདྲ་བོ་ཅིག་ད་ཨ་རི་གི་རོགས་ཚོགས་USAID་ངོས་ནས་ཨ་ནི་Tibet Fund་གི་བརྒྱུད་ནས་ང་ཚོ་ཚུར་སླེབས་བྱས་བྱས་ནས། ཨ་ནི་Tibet Fund་གི་ངོས་འདྲ་བོ་བྱས་ན་ཨ་ནི་སོ་སོ་ནང་མི་འདྲ་བོ་བྱས་བྱས་ནས། ད་ལོ་མང་པོ་ང་ཚོ་མཉམ་དུ་ལས་ཀ་བྱས་པ་སོང་ཙང་། ཨ་ནི་ཅིག་ཁྱད་ལས་མི་སྣ་འཚོལ་ཡ་རེད། འདི་ཚང་མ་འདྲ་བོ་ཅིག་ལ་ཡ་རོགས་པ་གནང་། ཨ་ནི་ཅིག་ཡང་སེ་ཡང་སེ་ཕལ་ཆེར་ང་ཚོ་ཚོགས་འདུ་དང་པོ་ཅིག་རྩིས་བརྒྱབ་པ་ཡིན་དུས་ཚོགས་འདུ་བརྒྱད་དགུ་བཅུ་ང་ཚོ་ཚོགས་ཤག་འདིའི་སྐོར་ལ། ལྷག་པར་དུ་ཨ་ནི་Tibet Fund་མཉམ་དུ་ང་ཚོ་ཤུགས་ཆེན་པོ་ དེ་སྔ་བོབ་ཡོད་པའི་སྐབས་ལ་ཡང་ཚོགས་ཤག་ད་འགོ་བཙུགས་པའི་སྐབས་དེ་བ་ལ་བོབ་ཡོད་རེད། ད་བོབ་ཕྱིན་ཚར་བའི་རྗེས་ལ་ཤེས་རབ་འོད་ཟེར་ལགས་དེ་ཆོས་སྐྱིད་ལགས་མཉམ་དུ་ཐེངས་མང་པོ་ཞིག་ཚོགས་ཤག་ཨ་ནི་ཚོགས་པ་དེ་གས་དེ་ད་དངུལ་བཏང་ཕྱོགས་དང་འགྲོ་སོང་བཏང་ཕྱོགས་དང་དེ་འདྲའི་སྐོར་ཤུགས་ཆེ་རེད། ཨ་ནི་ཁེ་ལས་པ་གིས་ད་ག་རེ་དགོས་ཀྱི་ཡོད་པ་ད་འདི་གི་སྒྲུབ་པ་བྱས་ལ་ད་མ་འོངས་པ་ལ་ད་ད་ལྟ་ང་ཚོ་ལས་དོན་འདི་གས་དེ་གྲ་སྒྲིག་བྱས་ནས་ད་ད་རིང་ད་ང་ཚོ་གསལ་བསྒྲགས་ཞུ་ཡ་དེ་ཨ་ནི་སྤྱི་ཟླ་2པའི་ཏ་རིག་17 18ནས་འགོ་བཙུགས་བྱས་ནས་ཕྱི་ཟླ་3པའི་ཚེས་1་2བར་དུ་ཟབ་སྦྱོང་བདུན་ཅིག་མུ་མཐུད་ནས་དཔེར་ན་བེ་ལ་ཀོ་པི་ལ་གཉིས། ཤི་ལི་གུ་རི་ལ་གཉིས། སྤོན་ཊ་ལ་གཅིག་རྡ་རམ་ས་ལ་གཅིག་ཨ་ནི་དེ་ག་ནང་བཞིན་ལ་དྭགས་ལ་ད་མཐའ་མ་དེ་ཕྱི་ཟླ་3པའི་ཚེས་1ནས་གཅིག་བྱས་བྱས་ནས་ཟབ་སྦྱོང་བདུན་དེ་དེ་ག་ཟབ་སྦྱོང་མ་ཡིན་པ་ང་ཚོ་ཁྱད་ལས་མི་སྣ་རང་སམ་བོ་དྷི་རང་དང་ཌོག་ཊར་བློ་བཟང་ལགས་ཁོ་རང་ཚོ་ཆ་བགོས་བྱས་བྱས་ནས་ཨ་ནི་ཁྱིམ་ཐོ་གྲངས་བཤེར་ཞུ་མཁན་གྱི་ལས་བྱེད་ད་ང་ཚོས་ག་ཚོད་ཡོད་པ་འདི་གས་འདི་ལ་ཡ་ཨ་ནི་ཟབ་སྦྱོང་གནང་ཡ་རེད། ཨ་ནི་ཟབ་སྦྱོང་བདུན་འདིའི་ནང་ལོགས་ལ་ཟབ་སྦྱོང་གནང་ཚར་བའི་རྗེས་ལ་ཨ་ནི་ཁྱིམ་ཐོ་གྲངས་བཤེར་བསྡུ་ཡ་དེ་རེད། བྱས་ཙང་ད་ཁྱིམ་ཐོ་གྲངས་བཤེར་བསྡུ་མཁན་གྱི་ལས་བྱེད་འདི་གས་འདི་ལ་ཡང་ཁོ་རང་ཏེས་ཁྱིམ་ཐོ་གྲངས་བཤེར་བསྡུ་མཁན་ཡིན་པའི་གི་ངོ་རྟགས་ཆོད་ཡ་གི་ཆེད་དུ་ཨ་ནི་ཅིག་གོས་འདྲ་བོ་བྱིན་ན་གོས་ཏེས་འཕུར་མེད་ཟེར་བ་རེད་པ། ཕུ་ཐུང་མེད་ཀྱོག་གི་ཨ་ནི་སྔོན་པོ་དེ་འདྲ་དང་ཨ་ནི་མ་འདྲ་ཅིག་གོན་ཡ་ཡོད་པ། ཨ་ནི་དེ་ནས་སྐེ་ལ་བཏགས་ཡ་ཡོད་པ། ངོ་སྤྲོད་དཔང་རྟགས་ཡོད་པ། དེ་འདྲའི་བྱས་བྱས་ནས་དེའི་གི་འཆར་གཞི་དེ་ལས་རིམ་ཅིག་ང་ཚོ་ད་འགྲོ་ཚར་བ་རེད། ཨ་ནི་ད་ཟབ་སྦྱོང་ནང་ལ་འགན་ལྟེ་བ་འདི་ས་གནས་འགོ་འཛིན་རྣམ་པ་ཚོ་གིས་འཁྱེར་དགོས་ཀྱི་རེད། ས་གནས་འགོ་འཛིན་ཚོགས་ཆེན་སྐབས་ལ་ང་ཚོ་ཞུས་བཞག་ཡོད་རེད་ལ། ཁྱིམ་ཐོ་གྲངས་བཤེར་ཡག་པོ་བྱུང་མ་བྱུང་དེ་གཙོ་བོ་འགན་འཁུར་མཁན་གྱི་ངོས་ནས་རེད། ཨ་ནི་ཁྱིམ་ཐོ་གྲངས་བཤེར་འདི་ལ་བརྟེན་ནས་རྩ་བའི་ད་ཁྱིམ་ཐོ་གྲངས་བཤེར་དུ་དངོས་གནས་ཚད་ལྡན་ཞུ་བས་དེ་འགྲོ་སོང་མང་པོ་བཏང་ནས་བྱས་པ་འདྲ་བྱས་ན་དེའི་སྔོན་ལ་ཡང་ལས་རིམ་གཅིག་ཨ་ནི་ཁྱིམ་ཐོ་གྲངས་བཤེར་སྔོན་ལ་ཨ་ནི་house mapping ལབ་ནས་ཁྱིམ་ཚང་ག་ཚོད་ས་ཁུལ་ག་འདྲ་ཅིག་ནང་ལ་འདུག་དེའི་ཁྱིམ་ཚང་གྲངས་ག་ཚོད་འདུག་དེ་ཚོ་ཚང་མ་mapping བྱས་ནས་ཨ་ནི་enumerator ཟེར་བ་རེད་པ། ད་ཁྱིམ་ཐོ་གྲངས་བཤེར་ཞུ་མཁན་བཏང་ཡག་གི་ལམ་ཁ་ཞིག་འདུག་ཆགས་བསྡད་ཤག་བྱས་ཙང་མཐའ་མ་ཞུ་ཡ་འདི་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། ཆོས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཞིའི་ངོས་ནས་ང་ཚོ་གྲ་སྒྲིག་འདུག་ཞུས་པ་ཡིན་ཞུ་ཡ་ཡིན། ད་ལས་གཞི་འདི་ད་སྤྱི་ཟླ་2པའི་ཟླ་གཞུག་ནས་འགོ་བཙུགས་ཡ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ཡ་ད་ཁྱིམ་ཐོ་ཞིབ་བཤེར་དེ་གནང་པ་ཡིན་ན་ཨ་ནི་ལས་ཁུངས་སོ་སོ་གི་ཅིག་འཆར་གཞི་བང་སྒྲིག་ཡ་རེད། ལས་འཆར་སྒྲིག་ཡ་རེད། ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་དོན་སྒྲུབ་ཡ་གི་ཐད་ལ་ཨ་ནི་ཐུགས་ཕན་ག་འདྲས་གསོས་ཀྱི་ཡོད་རེད། ཆོས་རིག་ལས་ཁུངས་ལྟ་བུ་ཡིན་ན་ཁྱབ་ཁོངས་ཀྱི་དགོན་སྡེ་གྲྭ་ཚང་ཁག་རེད། བཙུན་དགོན་རེད། ཨ་ནི་གྲྭ་བཙུན་སྔགས་གསུམ་གྱི་ཨ་ནི་མང་ཚོགས་ཀྱི་ཁྲོད་ལ་ཡ་ཨ་ནི་ཡང་ཅིག་འདི་ལས་ཁྱིམ་ཐོ་ཞིབ་བཤེར་དེ་གནང་ཐུབ་པ་ཡིན་ན་ཆོས་རིག་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་ཐད་ལ་ཨ་ནི་ཕན་ཐོགས་ག་འདྲས་གསོས་ཀྱི་རེད་དགོངས། ད་ད་ལྟ་ནང་སྲིད་དྲུང་ཆེ་མཆོག་ནས་ད་ལྟའི་ཆ་ལ་ཁྱིམ་ཐོ་ཞིབ་བཤེར་དང་འབྲེལ་ནས་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཞིག་བཀའ་གནང་བ་ནང་བཞིན་རེད། སྤྱིར་བཏང་ཆོས་རིག་ལས་ཁུངས་ཀྱི་ད་ལྟའི་ཆ་ལ་ཆོས་རིག་ལས་ཁུངས་ལ་ཨ་ནི་གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་དེ་ཁོ་ཞིབ་ཕྲ་དེ་འདྲས་གས་ད་ལྟ་བར་དུ་བསྡུས་པ་བྱུང་ཡོད་མ་རེད། ད་ང་ཚོའི་གི་སྤྱི་ཡོངས་ཀྱི་གྲངས་ཀ་རྡོག་རྡོག་དེ་འདྲས་ང་ཚོ་ད་དཔེར་ན་དགོན་སྡེ་སོ་སོའི་ནང་ལ་ག་ཚོད་ཡོད་རེད་ལབ་ན་ང་ཚོ་བསྡུ་ཡས་ཡོད་རེད། དེ་ཡིན་དུས་ད་རེས་དེ་གལ་སྲིད་ཡག་པོ་ཅིག་བསྒྲུབས་པ་ཡིན་ན་ང་ཚོའི་གི་སྤྱིར་བཏང་གི་གྲྭ་བཙུན་སྔགས་གསུམ་གྱི་གནས་སྟངས་དེ་ཅིག་ག་ལ་གང་འཚམ་ཅིག་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་བྱུང་བ་ཡིན་ན་དེ་དང་མཉམ་དུ་ལ་ཨ་ནི་ང་ཚོའི་ལས་འཆར་སྒྲིག་པའི་སྐབས་ལ་ཨ་ནི་ཁོ་ཡང་ལས་འཆར་འདི་ལ་བསམ་བློ་བཏང་ཡ་དང་འཆར་གཞི་སྒྲིག་པའི་སྐབས་ལ་ཨ་ནི་ང་ཚོའི་གི་ཕན་ཐོགས་ཆེ་བྱུང་གི་རེད་བསམ་གྱི་འདུག་ལགས་སོ། ལགས་སོ། འོ་ནང་སྲིད་ལྟ་བུ་ཡིན་ན་ཁྱབ་ཁོངས་ཀྱི་གཞིས་ཆགས་ཁག་གི་ནང་ལོགས་ལ་ད་ད་ལན་གྱི་ཁྱིམ་ཐོ་ཞིབ་བཤེར་གྱི་འདི་གི་དྲི་བ་དྲིས་ལན་ད་དྲི་བ་གནང་ཡ་དང་འདི་ཞིབ་བཤེར་གནང་པའི་གི་གྲུབ་འབྲས་ལ་ཨ་ནི་ཡང་ནང་སྲིད་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་ཐད་ལ་ཐུགས་ཕན་ག་འདྲ་གསོས་ཀྱི་རེད་དགོངས། རྩ་བའི་ད་འདི་ཡོངས་གྲགས་བྱས་པ་འདྲ་བྱས་ན་ཁོ་ལས་ཁུངས་སོ་སོའི་གི་ཐོག་མ་ད་ང་ཚོ་དགོས་མཁོ་ག་རེ་ཡོད་པ་དེ་ཆ་ཚང་འདྲ་བོ་ཅིག་ཁྱད་ལས་པ་ལ་ཕར་ཞུ། ཨ་ནི་ཁྱད་ལས་པ་གི་དེའི་དྲི་བའི་རྣམ་པ་སླེབས་དུས་དཔེར་ན་ནང་སྲིད་འདྲ་བོ་བྱས་ན་ད་ང་ཚོ་ཅིག་གི་ཉམ་ཐག་སྐྱོ་བོ་ལབ་ཡ་ཅིག་ཡོད་རེད་པ། དེ་ནས་ལྷག་པར་དུ་ད་འབུར་དུ་བཏོན་བྱས་ན་ན་གཞོན་ལས་མེད། ཨ་ནི་ལས་མེད་དེ་གས་དེ་ག་ཚོད་ཡོད་རེད། ལས་མེད་དེ་ཚོའི་ནང་ལོགས་ནས་འདོད་པ་དོ་དབྱིངས་ག་རེ་ལག་ཤེས་ག་རེ་སྦྱང་ཡ་འདོད་པ་ཡོད་རེད། སློབ་སྦྱོང་འཕར་མ་ག་རེ་བྱེད་ཡ་འདོད་པ་ཡོད་རེད། མི་ཚེ་འཁྱོལ་ཡ་གི་ཆེད་དུ་དེ་ཚོའི་གྲངས་ཐོ། ཨ་ནི་ལྷག་པར་དུ་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ཨ་མ་ཁེར་རྐྱང་གི་ཨ་ནི་བུ་ཕྲུག་མང་པོ་གསོས་བསྡད་མཁན་དེ་ག་ཚོད་འདུག་ཨ་ནི་ཁང་པའི་གནས་སྟངས་ག་འདྲས་འདུག་ཨ་ནི་ཁོ་ལ་ཡ་ཅིག་གི་འཚོ་གོས་ཀྱི་དཀའ་ངལ་ག་རེ་འདུག་དེ་གས་ཚང་མ་ང་ཚོ་བསྡོམས་ཐོ་དེ་སླེབས་ཀྱི་ཡོད་དུས་དེ་ཚོ་ཚང་མ་ཕལ་ཆེར་ང་ཚོ་བང་སྒྲིག་བྱས་ནས་ལྟ་ཐུབ་ཡ་གི་རེ་བ་དང་ཟབ་སྦྱོང་ཕུལ་ཐུབ་ཡ་གི་རེ་བ་དེ་ ང་ཚོ་རྒྱབ་ཀྱི་ཡོད། ལགས་སེ། ལགས་སེ། སྐུ་ངོ་ཤེས་རིག་ལས་ཁུངས་འདྲ་བོ་ཅིག་ན་སྤྱིར་བཏང་ནས་གྲངས་ཐོ་ཐོག་ལ་ཤེས་རིག་ལས་ཁུངས་ལ་ད་གྲངས་ཐོ་ཅིག་སློབ་ཐོན་ག་ཚོད་འདུག་དེའི་ནང་ནས་ཨ་ནི་ཅིག་BA་ག་ཚོད་འདུག་མཱས་ཊར་ག་ཚོད་བྱེད་མཁན་འདུག་ད་དེ་ཅིག་གཙུག་ལག་རབ་འབྱམས་པ་ད་དེ་འདྲས་ཀྱི་གྲངས་ཐོ་ཅིག་མི་ཉུང་བ་ཅིག་ད་གྲངས་ཐོ་ཅིག་ད་ལྟ་ཡིན་ནའི་ཚད་དང་ལྡན་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ད་ལན་འདིའི་ཁྱིམ་ཐོ་ཞིབ་བཤེར་གནང་བའི་གི་འདི་གི་ཡང་འདིའི་ལས་དོན་གནང་ཕྱོགས་དང་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་འཆར་སྒྲིག་ཕྱོགས་ལ་ག་བ་ག་བ་ལ་ཐུགས་ཕན་གསོས་ཡོད་རེད་དགོངས། ནང་སྲིད་ལས་ཁུངས་དབུ་ཁྲིད་པའི་ཐོག་ནས་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་ཞིག་སྤེལ་གྱི་ཡོད་རེད། དེ་ནམ་རྒྱུན་ནས་ཤེས་རིག་ལས་ཁུངས་ཀྱི་བསམ་ཚུལ་ག་རེ་བཅང་དགོས་ཟེར་ན། གྲངས་ཐོ་བསྡུ་ཡས་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད། བཤད་སྲོལ་ཡོད་རེད། གྲངས་ཐོ་འདི་ད་དུས་རབས་འདི་གི་སྣུམ་ལྟ་བུ་ཆགས་ཀྱི་ཡོད་རེད་ཟེར་ནས་དབྱིན་སྐད་ནང་ལ་དེ་འདྲ་ཞུ་གི་ཡོད་རེད། བྱས་ཙང་འདི་ཤེས་རིག་ལས་ཁུངས་ཀྱིས་ད་ལན་འདི་ནང་ལ་མཉམ་ཞུགས་ཞུས་བྱས་གྲངས་ཐོ་བསྡུ་བའི་སྐབས་ལ། ད་གྲངས་ཐོ་འདི་ཚོ་ལ་གཞི་བཞག་བྱས་མ་འོངས་པ་ལས་གཞི་ག་འདྲས་ཅིག་གནང་བ་ཡིན་ན་ཡང་ལས་གཞི་འདི་ཚགས་ཚུད་པོ་ཅིག་དང་། མིག་མེད་མིག་མཐོང་ཅིག་ཡོང་བ་ལ་གྲངས་ཐོ་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། དེང་སང་ལས་གཞི་འདི་འདྲ་སྤེལ་བའི་སྐབས་ལ་དབྱིན་སྐད་ནང་ཞུས་པ་ཡིན་ན་data analyze་ཟེར་གྱི་ཡོད་རེད། ད་ལས་གཞི་ཅིག་སྤེལ་བའི་སྐབས་ལ་གྲངས་ཐོ་ཚགས་ཚུད་པོ་ཅིག་མེད་པ་ཡིན་ན་ང་ཚོ་ལས་གཞི་ཅིག་སྤེལ་བ་ཡིན་ན་ཡང་སློབ་ཕྲུག་ཡིན་ན་རེད། ཕ་མ་ཡིན་ན་རེད། མི་མང་ལ་ཡིན་ན་རེད། ག་ཚོད་ཀྱི་ཐུགས་ཕན་གསོས་ཀྱི་ཡོད་མེད་དེ་ང་ཚོ་ཞུ་ཚོད་ཐིག་མི་འདུག་དེ་ད་ད་ལན་སྟབས་གཅིག་དོན་གཅིག་བྱས་ནས་ནང་སྲིད་ལས་ཁུངས་ཀྱིས་ད་གཞིས་ཆགས་ཁག་ལ་གྲངས་ཐོ་ཞིབ་བཤེར་གནང་གི་ཡོད་ཙང་། དེ་ནང་ལ་ཤེས་རིག་ལས་ཁུངས་ངོས་ནས་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་གྲངས་ཐོ་ཅིག་སྟབས་གཅིག་དོན་གཅིག་ཏུ་བསྡུ་ཐུབ་པ་ཡིན་ན། འདི་ལ་གཞི་བཞག་བྱས་མ་འོངས་པ་ང་ཚོ་ཞིབ་བཤེར་འདི་ལ་གཞི་བཞག་བྱས་ལས་གཞི་སྤེལ་ཡས་དང་དེ་ཚོ་ལ་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་བྱས་གལ་ཆེན་པོ་བརྩི་གི་ཡོད་ཟེར་འདི་ཞུ་ཡིན། ལགས་རེད། ལགས་སེ། སྐུ་ངོ་འཕྲོད་བསྟེན་ལས་ཁུངས་འདྲ་བོ་བྱས་ན་ད་ལན་གྱི་སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ལ་ཡིན་ན་ཕྱི་ལོ་2017་ལོ་ནས་བྱས་ནས་ད་འཕྲོད་བསྟེན་གྱི་གནས་བབ་ཀྱི་ཐོག་ལ་གྲངས་ཐོ་ཅིག་ཞིབ་བཤེར་ཁྱིམ་ཐོ་ཞིབ་བཤེར་གྱི་ལས་དོན་དེ་འདྲ་ཅིག་འགྲོ་བཞིན་པ་རེད་འདུག་ཨ་སྐུ་ངོ། འདི་གི་རྐྱེན་པས་ཞིབ་བཤེར་འདི་གི་རྐྱེན་པས་གྲུབ་འབྲས་དང་མ་བཟུང་ན་ཨ་ནི་འདི་གི་གྲུབ་འབྲས་ལ་ཡ་ད་ཅིག་ལས་གཞི་མང་པོ་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་སྤེལ་དང་སྤེལ་མུས་རེད། ལས་གཞི་དེ་དག་ཡང་ད་ཅིག་ལམ་ལྷོང་ལྡན་པ་ཅིག་ཡོད་བཞིན་པ་རེད། འདི་གི་ཡང་ད་ལྟ་བར་དུ་གྲུབ་འབྲས་ག་འདྲས་འདྲ་ཞིག་ཐོན་ཡོད་ན། འདི་དང་མཉམ་དུ་ད་ལན་གྱི་ཁྱིམ་ཐོ་ཞིབ་བཤེར་འདི་གི་སྣོན་པས་ག་རེ་ཐུགས་ཕན་གསོས་ཀྱི་རེད་དགོངས། ད་ད་ལྟ་འདི་ཁྱིམ་ཐོ་ཞིབ་བཤེར་འདི་སྔ་མ་2022་ལོ་ལ་ཡ་འཕྲོད་བསྟེན་ལས་ཁུངས་རང་ནས་ཐོག་བྱས་ནས་རྐང་འཁྱེར་བྱས་ནས་ཕལ་ཆེར་གཅིག་གནང་ཤག་དེ་ཙམ་འདི་གའི་འདི་ད་འཕྲོད་བསྟེན་དང་ཨ་ནི་འབྲེལ་བ་ཡོད་པ་ཤ་སྟག་མ་གཏོགས་པ་ཡང་ལས་གཞི་གཞན་པ་ཐོག་ལ་འབྲེལ་བ་རྩ་བ་ནས་མི་འདུག་དེ་ཙམ་ད་ད་ལྟ་དེ་ང་ཚོ་འཕྲོད་བསྟེན་དང་འབྲེལ་བའི་གི་ཁྱིམ་ཐོ་ཞིབ་བཤེར་དེ་གི་བརྒྱུད་བྱས་ནས་ཨ་ནི་ད་success story་ཟེར་ན་མི་འདུག་ད་གང་ཅི་ལས་གཞི་ཡག་ག་ཅིག་ག་རེ་བྱུང་ཡོད་ཟེར་ན། ཨ་ནི་སྐོར་སྐྱོད་སྨན་ཞབས་སྐོར་སྐྱོད་ཀྱི་ལས་གཞི་ཅིག་ཡོད་རེད། དེ་ཙམ་དེ་ལ་ཨིན་ཇི་སྐད་ལ་ཡ་CCOCC་ཟེར་གྱི་རེད། དེ་ད་ཡག་ཐག་ཆོད་རོགས་ཅིག་ང་ཚོ་ད་ལྟ་རྒན་གོག་དེ་གས་དེ་ཨ་ནི་ཅིག་སྨན་ཁང་བར་དུ་ཚུར་ཡོང་མ་ཐུབ་པ་དེ་གས་དེ་ཨ་ནི་ཕ་གི་ནང་ལ་ལྷག་བསྡད་ཡོད་ན། ཨ་ནི་དེ་ཚོ་ལ་ཡ་སྨན་ཞབས་ཆེད་མངགས་ཕར་ནང་ལ་ཡ་བཅར་བྱས་ནས་ཨ་ནི་དེ་གས་དེ་ཨ་ནི་གཞི་རིམ་གྱི་ཨ་ནི་སྨན་བཅོས་ཨ་ནི་མཐུན་རྐྱེན་སྦྱར་ཡ་བྱས། དེ་གི་ལས་གཞི་དེ་ད་ག་ཅིག་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད། དེའི་རྐྱེན་པས་ཀྱི་ཨ་ནི་རྒན་བཅོལ་ལྟ་སྐྱོང་དང་འབྲེལ་བའི་གི་ཐོག་ནས་དེའི་ལས་གཞི་དེ་ཨ་ནི་གང་ཅི་ད་ལྟ་དེ་ཁྱིམ་ཐོ་ཞིབ་བཤེར་དང་འབྲེལ་བའི་གི་ཐོག་ཅིག་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། དེ་དང་རྐྱེན་པས་ཀྱི་ད་ད་ལྟ་སྤུ་གུ་ལོ་5་མན་ཆད་ཀྱི་ཨ་ནི་ཅིག་མཆིན་ནད་དང་འབྲེལ་བའི་གི་སྔོན་ཁབ་རྒྱབ་དགོས་པ་རེད། དེ་གས་དེ་ལ་ཡ་ཨ་ནི་ཅིག་ཞིབ་འཇུག་ཅིག་བྱས་པའི་སྐབས་སུ་ལས་ཕལ་ཆེར་91%་ཅིག་དེ་གས་དེ་ད་སྔོན་ཁབ་གསུམ་ཀ་འདུག་སེ་ཐོབ་བསྡད་པ་ཅིག་འདུག་སེ་ཐོན་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ཨ་མ་ཨ་ནི་ཅིག་གི་མཆིན་ནད་ཀྱི་ཨ་ནི་ནད་གཞི་ཅིག་ཡོད་པ་ཡིན་ན་དེ་སྤུ་གུ་སྐྱེས་མ་ཐག་པ་གི་ཆུ་ཚོད་24་ནང་ཁུལ་ལ་ཡ་ཨ་ནི་ཅིག་གི་ང་ཚོ་མཆིན་ནད་ཀྱི་སྔོན་ཁབ་ཀྱི་དེ་རྒྱབ་དགོས་པ་རེད་བ། དེ་གས་དེ་རྒྱབ་པ་གི་གྲངས་ཐོ་དེ་བལྟས་པ་ཡིན་ན་ཕལ་ཆེར་84%་ཞིག་ཏུ་ཆགས་ཀྱི་འདུག་དེ་ཙང་དེ་གས་དེ་ད་གང་ཅི་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ཕལ་ཆེར་ད་བརྒྱ་ཆ་ག་ལ་ཙམ་ཞིག་ཡག་ག་ཅིག་ཆགས་བསྡད་ཤག་ཟེར་འདི་ཞུ་ཡ་ཡིན། ད་དེ་གས་ཟེར་བ་ད་ལྟ་དེ་སྐབས་དེ་དུས་ཀྱི་ད་ཁྱིམ་ཐོ་ཞིབ་བཤེར་གྱི་སྐབས་སུ་ལ་ཡ་ཨ་ནི་ས་གནས་ཁག་ཅིག་ཡང་ཚུད་མི་འདུག་འཕྲོད་བསྟེན་གྱི། དེ་ད་ལྟ་ཀུ་ལུ་མ་ན་ལི་དང་ཤིམ་ལ་བཅས་ཀ་ལིམ་པོང་ཤི་ལོང་བཅས་དི་མ་པུར་དར་ཇི་ལིང་དེ་གས་དེ་ཁག་དེ་གས་དེ་ཁ་ཐོར་ས་གནས་ཡིན་དུས་ཙམ་པ་དེ་གས་དེ་ཚུད་མི་འདུག་གཅིག་བྱས་གཅིག་ནས་དེ་གང་ཅི་སྐབས་དེ་དུས་ས་གནས་དེ་དེ་ཚོ་ནང་ལ་ཡ་དེ་ཡོད་མ་རེད། སྨན་ཞབས་དེ་ཡོད་མ་རེད། དེ་ཡིན་ཙང་དེའི་རྐྱེན་པས་ཀྱི་ད་ཁྱིམ་ཐོ་ཞིབ་བཤེར་དེའི་ནང་ལ་ཚུད་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། ད་ད་ལན་ཨ་ནི་ཁྱིམ་ཐོ་ཞིབ་བཤེར་དེའི་སྐབས་སུ་ལ་ཡ་ཕལ་ཆེར་ད་ཆ་ཚང་ཅིག་ཚུད་ཡ་ལ་ཡ་ང་ཚོ་རེ་བ་བྱེད་ཀྱི་ཡོད། ཡིན་ཙང་ད་དེ་སྨན་ཞབས་ཡོད་མེད་ལ་སྐད་ཆ་ཡོད་མ་རེད། ད་དེ་ནང་སྲིད་ལས་ཁུངས་ཀྱི་དབུ་ཁྲིད་པའི་འོག་ནས་ ད་གང་ཅིའི་ལས་གཞི་འདི་སྤེལ་ཡོང་དུས་ཙམ་པ་འདི་ནང་ལ་ཚང་མ་ཚུད་ཡོད་རེད་ཟེར་བྱས་འདི་ཞུ་ཡ་ཡིན། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལྟ་བུ་ཡིན་ན་ད་ལན་གྱི་གྲངས་ཐོ་འདིའི་བརྒྱུད་བྱས་ནི་ཅིག་གནས་ཚུལ་དང་གནས་སྟངས་མང་པོ་ཅིག་འཕྲོད་བསྟེན་གྱི་གནས་སྟངས་དང་ཨ་ནི་སྤྱི་ཡོངས་ཀྱི་བཙན་བྱོལ་བོད་མི་གི་འཕྲོད་བསྟེན་གནས་བབ་ག་འདྲས་ཤིག་འདུག་ས་ཆ་ག་བ་ལ་ནད་གཞི་ག་འདི་མང་ང་འདུག་དེ་ལ་ཡང་སྔོན་ཁབ་ལྟ་བུ་ཡིན་ནའི་སྔོན་ཁབ་ག་ཚོད་ཅིག་བསྐྱོན་ཚར་འདུག་དེ་འདྲས་ཀྱི་གྲངས་ཐོ་མང་པོ་ཅིག་དང་གནས་ཚུལ་མང་པོ་ཅིག་ཤེས་རྟོགས་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོའི་གི་ལས་གཞི་འདིའི་ནང་ལོགས་ལ་མང་ཚོགས་ཀྱི་མཉམ་ཞུགས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། མང་ཚོགས་ལ་ལས་གཞི་འདིའི་ནང་ལ་འཛུལ་ཐུབ་པ་ཡིན་ན་མང་ཚོགས་ལ་ཁེ་ཕན་ཐད་ཀར་ག་རེ་ཡོད་རེད་གོ། འཕྲོད་བསྟེན་གྱི་ཆ་ནས། ལགས་རེད། ད་དེ་འཕྲོད་བསྟེན་གྱི་ལས་གཞི་མང་པོ་ཅིག་ད་ལྟ་མང་ཚོགས་དང་ཐད་ཀར་ད་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དཔེ་ཆ་བཞག་ན་substance abuse་དང་འབྲེལ་བ་ཡོད་པ་ཡིན་ན་ཨ་ནི་ཅིག་གི་ང་ཚོ་གཞོན་སྐྱེས་ཅིག་དེ་སྨྱོ་རྫས་ངན་གོམས་དང་འབྲེལ་བ་ཆགས་བསྡད་ཡོད་ན་དེ་གའི་དེ་ལ་ཡ་ཨ་ནི་དུས་ཚོད་ལ་ཡ་ཕ་གིའི་བཅོས་ཐབས་སྒང་ལ་སྐྱེལ་དགོས་ཡ་དང་དེ་གའི་དེ་འགན་འཁུར་ཡ་དེ་མང་ཚོགས་ཀྱིས་འགན་འཁུར་དགོས་རེད་བ། དེ་ཙམ་དེ་གཞིས་ཆགས་དེ་གི་མི་མང་གིས་ཨ་ནི་དེ་གང་ཅི་ལས་གཞི་དེའི་ནང་ལ་ཡ་མཉམ་ཞུགས་མ་བྱས་པ་ན་གཞིས་ཆགས་དེ་གི་ད་གང་ཅི་གནས་སྟངས་དེ་འཕྲོད་བསྟེན་དང་འབྲེལ་བའི་གི་གནས་སྟངས་དེ་ཏག་ཏག་ཅིག་སླེབས་ཐུབ་མ་རེད། དེ་ཙམ་དེ་གའི་དེ་ཨ་ནི་སྤུ་གུ་ཡ་ཨ་ནི་ཅིག་སྐྱེས་ཚད་དེ་ག་ཚོད་ཡོད་མེད་རེད་བ། ཨ་ནི་ཅིག་གི་ཁ་ཤས་དེ་ཡོད་རེད། ཨ་ནི་ད་ལྟ་མཆིན་ནད་དུག་ཐབས་དང་འབྲེལ་བའི་གི་གོང་དུ་ཞུས་པ་ནང་བཞིན་ད་ག་རང་རེད། ད་ག་ནང་བཞིན་གྱི་ད་གང་ཅི་གཉན་ནད་རེག་དུག་དང་འབྲེལ་བའི་གི་ཨ་ནི་དེང་སང་ད་ཅིག་གི་དངངས་འཚབ་སྐྱེ་དགོས་ཡ་ཅིག་ལ་ཡ་ག་རེ་འདུག་ཟེར་ན། འབྲས་ནད་དང་འབྲེལ་བའི་གི་ད་གང་ཅི་ནད་གཞི་དེ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་འདིའི་གི་རྐྱེན་འདས་སོང་བ་དེ་ཡང་མང་པོ་ཞེ་པོ་འདས་པའི་ལོ་ལྔ་ནང་ལ་ཕལ་ཆེར་མི་200་ལྷག་ཅིག་ད་འདས་གྲོངས་སོང་ཤག་དེ་ཙང་དེ་གའི་འདི་ད་དངངས་འཚབ་སྐྱེ་དགོས་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཤག་དེ་ལས་དཔག་པའི་གི་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ལས་གཞི་མ་འོངས་པ་ད་འཆར་གཞི་སྒྲིག་ཡ་ལ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ད་ཤེས་རིག་ལས་ཁུངས་འདྲ་བོ་ཡིན་ན་ཁོང་ད་ལྟ་ང་ཚོ་སློབ་ཕྲུག་རེད། མཐོ་སློབ་ལ་འགྲོ་མཁན་སློབ་མ་ཚོ་རེད། དེ་ཚོ་གི་ད་ང་རང་ཚོ་གི་ཁོང་ཚོ་གི་གཟིགས་རྟོག་རེད། ཨ་ནི་ཤེས་ཡོན་གྱི་ཐོག་ལ་འགྲོ་གྲོན་བཏང་ཡ་རེད། བོད་མིའི་སྒྲིག་འཛུགས་ངོས་ནས་རེད་བ། དེ་འདྲས་ཀྱི་ཐད་ལ་བོད་མིའི་སྒྲིག་འཛུགས་ལ་ང་ཚོ་ཌེ་ཊ་དང་མ་བཟུང་ན་གྲངས་ཐོ་ཡག་པོ་ཅིག་རག་གི་ཡོད་རེད། ལས་གཞི་བང་སྒྲིག་ཡ་ལ་ཡ་ཨ་ནི་ཐུགས་ཕན་གསོ་གི་ཡོད་རེད་དེ། ལས་གཞི་དེ་དམིགས་ས་དེ་སློབ་ཕྲུག་དང་ཨ་ནི་མཐོ་སློབ་ཀྱི་སློབ་མ་ཚོ་དེ་ཚོ་ཆགས་ཀྱི་ཡོད་དུས། ཁོང་རྣམ་པ་ཚོ་ལ་ད་ལན་གྱི་ཁྱིམ་ཐོ་གྲངས་བཤེར་འདིའི་ནང་ལ་མཉམ་ཞུགས་གནང་དགོས་ཡས་ཀྱི་ད་ཅིག་གནད་འགག་ཅིག་ཡོད་རེད་བ། འདི་ག་རེ་ཐུག་གི་ཡོད་རེད། ཐུགས་ཕན་ག་འདྲས་གསོ་གི་རེད། ཐད་ཀར་གྱི་ཐུགས་ཕན་ག་འདྲས་གསོ་གི་རེད། ཨ་ནི་ཕུགས་རྒྱང་རིང་པོ་ལ་ཐུགས་ཕན་ག་འདྲས་གསོ་གི་རེད་གོ། རྩ་བའི་ཤེས་རིག་ལས་ཁུངས་ལ་གྲངས་ཐོ་ད་འདས་པའི་གི་ལོ་ག་ལ་གང་འཚམ་ནས་གྲངས་ཐོ་དེ་ཚོ་ཡག་ཐག་ཆོད་ཞིག་འདུག་ད་ཡིན་ན་ཡང་གྲངས་ཐོ་དེ་ཚོ་ནང་ལ་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་གཞིར་བཟུང་གི་གྲངས་ཐོ་བསྡུ་བཞག་པ་མ་གཏོགས་པའི་ཡང་ཤེས་རིག་ལས་ཁུངས་ལ་དགོས་པ་མེད་པའི་གྲངས་ཐོ་དེ་ཚོ་ལེན་ན་འགྲིག་གི་མི་འདུག་ལ་དགོས་པ་ཆགས་ཀྱི་མི་འདུག་ད་ད་ལན་ང་ཚོ་གྲངས་ཐོ་བསྡུ་བའི་སྐབས་ལ་ལྷག་པར་དུ་ཁྱིམ་ཐོ་ཞིབ་བཤེར་དེ་གནང་བའི་སྐབས་ལ་དེའི་ནང་ལ་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་དྲི་བ་མ་ཉུང་བ་ཞིག་ཡོད་རེད། དེ་ཚོ་ནང་ལ་ཁྱིམ་ཐོ་དེ་སླེབས་ཏེ་ཞིབ་བཤེར་གནང་བའི་སྐབས་ལ་ཁྱེད་རང་སྔོན་མ་སློབ་སྦྱོང་ག་པར་གནང་ཡིན་པས། མཐོ་སློབ་ག་པར་ཐོན་པ་ཡིན་པས། ལག་ཁྱེར་ག་རེ་ཡོད་པས། བུ་ཕྲུག་ཚོ་ག་པར་ཡོད་པས། བུ་ཕྲུག་ཚོ་གི་ལག་ཁྱེར་ག་རེ། ཤེས་ཡོན་ག་རེ་ཐོན་རེད། སློབ་ཚན་ག་རེ་གནང་བ་རེད། ལ་སོགས་པའི་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོད་རེད། གལ་སྲིད་དེ་ཚོའི་གནས་ཚུལ་ཆ་ཚང་ཕ་མ་བུ་ཕྲུག་ཚང་མས་ཀྱི་མཉམ་ཞུགས་གནང་ཐུབ་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་འདི་གི་གནས་སྟངས་འདི་ཤེས་རིག་ལས་ཁུངས་ཙམ་མ་ཡིན་པའི་གི་བོད་མིའི་སྒྲིག་འཛུགས་ལ་གལ་སྲིད་བྱུང་བ་ཡིན་ན། མ་འོངས་པ་ང་ཚོ་ལས་དོན་བྱེད་པའི་སྐབས་ལ་ཚགས་ཚུད་པོ་ཅིག་ཡོང་གི་རེད། དོན་དག་རྡོག་རྡོག་ཞིབ་བཤེར་དང་གྲངས་ཐོ་ག་འདྲས་ཅིག་བསྡུས་པ་ཡིན་ན་ཡང་ཕུགས་ཀྱི་དམིགས་ཡུལ་འདི་སྒྲིག་འཛུགས་གཅིག་རེད། གཞུང་གཅིག་གིས་མི་མང་ལ་བདེ་དོན་དང་འབྲེལ་བ་ཡོད་པའི་གི་ལས་གཞི་སྤེལ་བའི་སྐབས་ལ་ཚགས་ཚུད་ཡོང་ཡས་དེ་རེད། འདི་དམིགས་ཡུལ་གཙོ་བོ་བཟུང་གི་ཡོད་རེད་ཟེར་འདི་ངས་དྲན་གྱི་འདུག་བྱས་ཙང་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་འདི་ནང་ལ་དྲི་བ་འདི་ཚོ་ལ་གལ་སྲིད་ཕ་མ་བུ་ཕྲུག་ཚང་མས་ཀྱི་མཉམ་ཞུགས་གནང་ཐུབ་པ་ཡིན་ན། དེ་སྔ་ཤེས་རིག་ལས་ཁུངས་གྲངས་ཐོ་ཡོད་པའི་འདི་སྒང་ལ་འཕར་མ་གནས་ཚུལ་འབྱོར་ཡས་ཅིག་དང་། དེ་ནང་བཞིན་གྱི་ཤེས་ཡོན་དང་འབྲེལ་བའི་ལས་གཞི་སྤེལ་བ་ཡིན་ན་རེད། ནང་སྲིད་ནས་ལས་གཞི་སྤེལ་བ་ཡིན་ན་རེད། སྒྲིག་འཛུགས་ནས་ལས་གཞི་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་། སྒྲིག་འཛུགས་དང་མི་མང་ཚང་མ་ལ་ཕན་ཐོགས་ཡས་ཀྱི་དེ་འདྲ་འདྲ་བོ་ཅིག་ང་ཚོས་ད་ལྟ་དེ་འདྲ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད། ཁོང་ད་ལྟ་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་ཡིན་ན་ད། སྤྱི་བཏང་ནི་ད་ལན་གྱི་ང་ཚོ་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་འདི་འགྲོ་བའི་སྐབས་ལ་ཕལ་ཆེར་ད་ང་ཚོ་དྲི་བ་འདི་ཚོ་ལྟ་དུས་ཏིས་དྲི་བ་འདི་ཚོ་ད་ག་རེ་ཟེར་དགོས་རེད། རིང་པོ་བྱས། ཨ་ནི་ཞིབ་ཚགས་པོ་བྱས། ཨ་ནི་དུས་ཚོད་ག་ལ་གང་འཚམ་ད་ནམ་རྒྱུན་གྱི་དེ་འདྲའི་སར་ཝེ་དེ་འདྲའི་གནང་གི་འདུག་བ། དེ་འདྲའི་མདོར་བསྡུས་དེ་འདྲའི་མ་ཡིན་པ་བྱས། ཏིས་ཅིག་ཞིབ་ཚགས་པོ་འགྲོ་དགོས་ཀྱི་ཡོད་དུས་མང་ཚོགས་ངོས་ནས་དུས་ཚོད་བཏང་དགོས་ཀྱི་རེད་ལ། འདི་ལ་ཡ་མཉམ་རུབ་བྱས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་ཐད་ཀར་ཨ་ནི་ནང་སྲིད་ཀྱི་ད་མང་ཚོགས་ཀྱི་བདེ་དོན་གྱི་ལས་གཞི་སྤེལ་ཡས་ལ་ཡ་ཨ་ནི་ཁྱད་པར་འགྲོ་གི་ཡོད་རེད་ལ། ཐུགས་ཕན་ཏན་ཏན་གསོ་གི་ཡོད་རེད། ཨ་ནི་མང་ཚོགས་ཁྲོད་ལ་ཡིན་ནའི་ཁག་ཅིག་གིས་ཡང་དེ་འདྲས་ཡོང་སྲིད་པ་རེད་བ། ད་ལན་གྱི་ད་ད་ལྟ་འགྲོ་བཞིན་པ་ཁག་ཅིག་གིས་ད་ཅིག་ ག་རེ་ཟེར་དགོས་རེད། ང་ཚོ་གཟིགས་རྟོག་ལས་རིམ་འདི་འདྲའི་ནང་ལ་ཡོད་པ་ཡིན་ན། ལས་གཞི་འདི་འདྲའི་ཁོངས་སུ་ཡོད་པ་ཡིན་ན། ད་ད་ལན་གྱི་ཡང་དྲི་བ་འདི་འདྲའི་ལ་ཡ་ཨ་ནི་ཡང་ཅིག་ཞིབ་བཤེར་ལས་དོན་ལས་རིམ་གྱི་དྲི་བ་མང་པོ་ཅིག་ལ་ཞིབ་ཚགས་པོ་ཅིག་ལན་རྒྱག་དུས་སྐབས་སུ་ཡང་ཅིག་ཨོ་ད་ཡང་དེ་འདྲའི་གི་ཡང་ང་རང་སྔོན་ནས་དེ་འདྲའི་ལས་རིམ་ཅིག་ལ་ཡོད་དེ་ག་རེ་ཟེར་དགོས་རེད། གཟིགས་རྟོག་ལས་རིམ་ཅིག་གི་ནང་ལ་ཡོད། ད་ཡང་འདི་གཟིགས་རྟོག་དེ་མེད་པ་ཆགས་ཀྱི་མེད་ན། ཡང་འདི་ཅིག་སྦས་གསང་མེད་པའི་ཐོག་ནས་ཨ་ནི་ལན་ཏག་ཏག་ཅིག་བརྒྱབ་ན་འགྲིག་གི་ཡོད་ན་བསམ་པའི་དོགས་པ་རྣམ་རྟོག་ཡོད་པ་ཡང་སྲིད་པ་རེད་བ། དགོངས་དེ་འདྲ་ཡིན་དུས་མང་ཚོགས་ལ་ཡང་ད་ཅིག་དེའི་ཞིབ་བཤེར་ལས་དོན་འདི་ནང་ལ་མཉམ་ཞུགས་གནང་བའི་གི་རྐྱེན་བྱས་བྱས་ནས་ཡང་གཟིགས་རྟོག་ལས་རིམ་འདི་འདྲའི་གི་ག་རེ་ཟེར་དགོས་རེད། ད་ཁེ་ཕན་འདི་འདྲའི་མེད་པ་ཆགས་ཡ་ད་འདི་འདྲའི་ཡོད་རེད་པས། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ཡང་འདི་ད་ལྟ་འཆི་མེད་ལགས་གསུངས་པ་ནང་བཞིན་གཅིག་གི་དེ་སྔ་ནས་སྨན་བཅོས་ཀྱི་མཐུན་རྐྱེན་རག་བསྡད་མཁན་ཡོད་ན་རེད། ཅིག་འཚོ་སྣོན་རག་བསྡད་མཁན་ཡོད་ན་རེད། སློབ་ཡོན་རག་བསྡད། དེ་ལ་ཁྱད་པར་གང་ཡང་འགྲོ་གི་མ་རེད། ཁྱད་པར་མ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ད་རེས་ང་ཚོའི་མི་འཛམ་བུ་གླིང་སྤྱི་སྲོལ་དང་ད་དེང་རབས་ཅན་ལ་འགྱུར་འགྲོ་དུས་སྐབས་ལ་དཔེ་ཆ་ཚང་འདྲ་བོ་ཅིག་མགྱོགས་པོ་ཞེ་པོ་ཅིག་དང་ཨ་ནི་གཙང་མ་ཞེ་པོ་ཅིག་བྱེད་ཐུབ་ཡག་གི་ནུས་པ་འདི་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་ད་གནང་བསྡད་ཡོད་རེད། ད་ང་ཚོའི་རྩ་བའི་ནམ་རྒྱུན་ནས་ང་ཚོ་བྱིས་ལུས་ག་དུས་ཡིན་ན་ཐེབས་བསྡད་ཡོད་རེད་ལ། ད་ལྟ་ཡང་ང་ཚོ་ཁྱིམ་ཐོ་གྲངས་བཤེར་དེ་སྤྱིར་འཛམ་བུ་གླིང་བྱས་ན་ང་ཚོ་ད་བྱིས་ལུས་ཐེབས་ནས་ང་ཚོ་བྱེད་དགོས་རེད། དེ་ལ་བརྟེན་ནས་ང་ཚོ་གི་མང་ཚོགས་ཀྱི་ནང་ལོགས་ལ་རྩ་བའི་ཅིག་གི་བསམ་བློ་གི་ནང་ལོགས་ལ་ཡ་ཅིག་གི་བོད་མིའི་སྒྲིག་འཛུགས་དང་དེ་ཚོ་ཡར་ལྟ་རྟོག་ཡོང་དུས་སྐབས་ལ་ཅིག་གནས་ཚུལ་ཞིག་སྤྲད་པ་འདྲ་བྱས་ན་འདི་ཕལ་ཆེར་མ་སོང་ན་ངའི་སྒེར་གྱི་གནས་ཚུལ་ཞིག་ཤོར་འགྲོ་གི་འདུག་སེམས་སེམས་འདྲ་བོ་ཞིག་དྲན་དགོས་རེད། ད་ཡང་ཅིག་ཕར་དེ་ལ་མོལ་ཆེན་པོ་དེ་འདྲ་ལ་ཡ་ཉོ་ཆ་རྒྱབ་ག་འགྲོ་དུས་སྐབས་ལ་སོ་སོའི་ཕོན་ནམ་བར་དང་ཆ་ཚང་ཨི་མེལ་དང་ཆ་ཚང་སྤྲད་བཞག་དགོས་རེད། བྱས་ཙང་དེ་ད་ལྟ་ང་ཚོའི་གི་གནས་ཚུལ་བསྡུ་རུབ་བྱེད་ཡ་དེ་འཛམ་གླིང་སྤྱི་སྲོལ་ནང་བཞིན་བྱས། ཨ་ནི་མང་ཚོགས་ཀྱི་ངོས་ནས་ང་བོད་མི་ཅིག་ཡིན་བསམ་པ། བོད་མི་གི་ཨ་ནི་འདི་ཁྱིམ་ཐོ་ནང་ལ་ང་ཚུད་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ང་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད། སྤྲད་ཀྱི་ཡོད་པ་ནང་བཞིན་ང་ལ་འགན་ཅིག་ཡོད། འགན་ཡོད་པ་ནང་བཞིན་མ་འོངས་པ་ལ་ལྟ་རྟོག་བྱེད་ཡ་གི་འགན་དེ་སྒྲིག་འཛུགས་ལ་ཡོད་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་རྩ་བའི་ང་ཚོ་གི་ཉམས་མྱོང་བྱས་པ་འདྲ་བྱས་ན་ཅིག་གི་ཁྱིམ་ཚང་ཡག་པོ་གནས་སྟངས་ཡག་པོ་ཡོད་ན་བོད་མི་སྒྲིག་འཛུགས་ལ་བརྟེན་མ་དགོས་དེ་འདྲའི་གི་གནས་སྟངས་ཡོད་ན་ཡང་ཡང་ཁོ་ཅིག་གི་འབྱུང་བའི་གི་རྐྱེན་དང་ཨ་ནི་ནང་མི་གི་གོད་ཆག་དབང་གིས་ཡང་ལོ་ཁ་ཤས་ནང་ལོགས་ལ་དཔེ་གཉོམ་ཆུང་ཆགས་འགྲོ་ཡ། ཡང་ཁ་ཤས་ཅིག་བུ་ཕྲུག་དེ་ཚོ་ཆུང་ཆུང་དེ་ཚོ་ཆེན་པོ་ཆགས་ནས་ཡང་ནང་གི་གནས་སྟངས་སྔོན་མ་སྐྱོ་པོ་ཡོད་ན་ཨ་ནི་ལོ་ཁ་ཤས་ནང་ཡག་པོ་ཆགས་འགྲོ་ཡ། དེ་ཅིག་གི་ག་རེ་ཟེར། ཁོ་ཆ་མ་སྙོམས་པ་ཡོང་ཡ་དེ་ཁོ་འཇིག་རྟེན་གྱི་ཆོས་ཉིད་ཡིན་པ་སོང་ཙང་ཆོས་ཉིད་འདིའི་ནང་ལོགས་ནས་ད་རིང་གི་ཡག་པོ་དེ་སང་ཉིན་ད་ལོ་མང་པོ་ཅིག་ཡག་པོ་བསྡད་ཀྱི་རེད་ཟེར་ཡ་དེ་སུ་ཞིག་ལ་མེད་དུས་སྐབས་ལ་ཡང་ཁོ་ཉམས་འགྲོ་གི་ཡོད་ན་ཁོ་ཚོ་ལ་ལྟ་རྟོག་བྱེད་ཡ་གི་ལས་འགན་དེ་བོད་མི་སྒྲིག་འཛུགས་ལ་ཡོད་པ་སོང་ཙང་དེ་ཡང་ང་ཚོ་ཤེས་དགོས་ཀྱི་རེད། བྱས་ཙང་ད་ང་ཚོ་དཔེར་ན་ད་ནིང་འདི་བ་ང་ཚོའི་ལས་ཁུངས་གསུམ་གྱི་འདི་བཏང་པ་རེད། ཉམ་ཐག་ཞིབ་འཇུག་བྱེད། ཨ་ནི་ཉམ་ཐག་ཞིབ་འཇུག་བྱེད་མཁན་གྱི་ལས་བྱེད་ངོས་ནས་ད་ག་རེ་གསུང་གི་འདུག་ཟེར་ན། ཏིས་ཁང་པ་དྲག་ག་འདྲ་བོ་ཅིག་གི་ནང་ལ་འཛུལ་ན་ཕལ་ཆེར་ཡ་ལན་འདྲ་བོ་མ་བྱེད་འདྲ་བོ་ཅིག་ད་བོད་མི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་གཞིས་ཆགས་ནང་ལ་བསྡད་ཡོད་ན་ཡང་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་རེད་བ། སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ས་ཆ་དང་དེ་ཚོ་བྱས་ཨ་ནི་ཁང་པ་ཏིས་དྲག་ག་འདྲ་བོ་ཞིག་བརྒྱབ་ཡོད་ན་ཉམ་ཐག་ཞིབ་བཤེར་ཕ་གིའི་ལས་བྱེད་སླེབས་པའི་སྐབས་ལ་ཕལ་ཆེར་མ་སོང་ན་ནང་ལ་ཡོང་མ་དགོས་མདོག་མདོག་བྱེད་ཡ་གི་རྣམ་འགྱུར་དེ་འདྲ་སྟོན་གྱི་འདུག་ཟེར། ད་དེ་འདྲའི་ལྟ་གི་མིའི་གཤིས་ཀ་ནང་ལ་ཡོང་སྲིད་པ་ཅིག་རེད་བ། རྩ་བའི་མང་ཚོགས་ངོས་ནས་ང་བོད་པ་ཅིག་ཡིན། བོད་པའི་གི་ཁྱིམ་ཐོ་གྲངས་བཤེར་ནང་ལ་ང་ཚུད་དགོས་ཀྱི་རེད། ང་ཡི་མི་གྲལ་ནང་ལ་ཚུད་དགོས་ཀྱི་རེད་བསམ་པའི་ཚོར་བ་དེ་ཚང་མ་སླེབས་པའི་ཐོག་ནས་ཨ་ནི་འགན་མཉམ་རུབ་འཁྱེར་རོགས་གནང་ཟེར་ང་ཚོ་འབོད་སྐུལ་ཞུ་ཡ་ཡིན། དེ་ནང་བཞིན་ལྷག་པར་དུ་ས་གནས་ལས་ཀ་བྱེད་མཁན་ས་གནས་འགོ་འཛིན་རེད། ལས་དྲུང་རེད། ཚང་མས་ད་ནས་ང་ཚོ་སྤྱི་པའི་ལས་དོན་ཅིག་མ་འོངས་པ་ཕུགས་རྒྱང་ལོ་ཁ་ཤས་ཀྱི་ནང་ལོགས་ལ་སྤྱི་ཚོགས་ཀྱི་ནང་ལོགས་ལས་དོན་བྱེད་ཕྱོགས་བཟང་དུ་བཏང་གི་ཡོད་པ་དང་ལས་སླ་རུ་བཏང་གི་ཡོད་པ་འདི་ལ་ང་ཚོ་ཚང་མས་འགན་འཁྱེར་དགོས་ཀྱི་རེད་བསམ་ས། མི་རབས་འདི་གི་འགན་འཁྱེར་ནས་མི་རབས་རྗེས་མ་ལ་ང་ཚོ་རྩིས་སྤྲད་ཐུབ་པ་ཅིག་དགོས་ཀྱི་རེད་བསམ་པའི་ལས་ཀ་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་རེད། མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་རེད། ཉེ་ཆར་ངོས་ནས་ཡང་མཉམ་རུབ་གནང་རོགས་གནང་ཟེར་བྱས་བྱས་ང་ཚོ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་ལྟ་ཆོས་རིག་ཁྱབ་ཁོངས་ལ་ཡིན་ན་ང་རང་ཚོ་གི་ད་ལྟའི་དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་ཡ་ད་ད་ལྟ་ཁྱིམ་ཐོ་ཞིབ་བཤེར་དེ་འགྲོ་གི་རེད་བ། སྐུ་ངོ་དེ་གི་ཨ་ནི་ཡང་ཅིག་ང་རང་ཚོ་གྲྭ་བཙུན་སྔགས་གསུམ་གྱི་མི་འབོར་ནང་ལོགས་ལ་ཡ་ད་ཅིག་གཟིགས་རྟོག་གནང་ཡ་ཡིན་ནའི་རེད། ཁོང་རྣམ་པ་ལ་ཡ་རམ་འདེགས་ཞུ་ཡ་ཐད་ལ་ཡང་ཐུགས་ཕན་ག་འདྲས་གསོས་ཀྱི་རེད་སྐུ་ངོ། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཆོས་རིག་ལས་ཁུངས་ཀྱི་དགོན་སྡེ་ཁག་དང་ད་ལྟ་ང་རང་ཚོ་གྲྭ་བཙུན་སྔགས་གསུམ་ཚང་མའི་ནང་ལོགས་ལ་རོགས་པ་བྱས་ཏེ་དེ་མང་པོ་ཅིག་སློབ་ཡོན་དང་ཨ་ནི་ཆོས་རྒྱགས་དང་དེ་ག་ནང་བཞིན་གྱི་ནི་དཔེར་ན་ཉམས་གསོ་རིགས་ར་བོ་དང་ཨ་ནི་དགེ་རྒན་གྱི་གསོལ་ཕོགས་དང་དེ་གས་ཅིག་གནང་བསྡད་ཡོད་རེད། ད་མ་འོངས་པ་ལ་ང་ཚོས་གལ་སྲིད་ཡང་ འདི་ལྟར་ཡང་ཡང་བསྐྱར་འཆར་གཞི་གསར་པ་དེ་འདྲའི་གནང་བྱས་ཀྱི་བསམ་བློ་བཏང་པ་ཡིན་ན། དེ་འདྲའི་སྒང་སླེབས་དུས་ཡང་འདི་ནང་གི་དཔེར་ན་དགོན་སྡེ་ཁག་སོ་སོའི་ནང་གི་ཤེས་ཚད་ཀྱི་ད་ལྟའི་གི་བསླབ་པ་སློབ་གཉེར་གྱི་ཤེས་ཚད་དང་དེ་འདྲས་ག་འདྲས་རེད་ཤག་ཅིག་རྒྱུས་ལོན་ཐུབ་པ་ཡིན་ན་ཡང་འདི་ལ་བབས་པའི་ང་ཚོ་འཆར་གཞི་གསར་པ་བཟོ་ཡ་ལ་ངས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་ལྟ་ནང་སྲིད་ཁོངས་དྲུང་ཆེ་མཆོག་གིས་ད་ལན་མང་ཚོགས་ཀྱི་ད་སྤྱི་བཏང་ལས་རིམ་འདི་ཡིན་ན་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་འདི་ཡིན་ན་འཛིན་སྐྱོང་ནས་བཀོད་སྒྲིག་གནང་བ་གཅིག་དང་ཨ་ནི་དེ་ནས་མར་ལག་བསྟར་དེ་ཨ་ནི་ས་གནས་འགོ་འཛིན་བརྒྱུད་བྱས་ལག་བསྟར་གནང་ཡ་བྱས། ད་གཙོ་བོ་དེ་ལས་གཞི་སྤྱི་ཚོགས་བདེ་དོན་གྱི་ལས་གཞི་བྱིངས་དང་ད་དམིགས་བསལ་གྱི་ལྷག་པར་དུ་ལས་གཞི་འདི་ལྟ་བུ་ཡིན་ན་མང་ཚོགས་ཀྱི་ཅིག་རམ་འདེགས་ཞུ་ཡ་དེ་ལས་གཞི་དེ་ལག་བསྟར་འཐུས་ཚང་དང་ལམ་ལྷོང་ལ་ཡོང་ཡ་ལ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྐུ་ངོ་གིས་འདི་དང་སྦྲགས་བྱས་ད་ལྟ་མང་ཚོགས་ལ་ཡ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་དགོས་ཡ་གི་གནད་འགག་སྐོར་ལ་ཡ་གསུངས་པ་དང་སྦྲགས་ནས་ནི་འབོད་སྐུལ་ཡང་ཞུས་སོང་། ད་ལས་གཞི་འདི་འདྲ་བོ་ཡིན་ན་དུས་ནས་དུས་སུ་ད་ང་རང་ཚོ་ཅིག་ཁ་སྐོང་བྱེད་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གནད་འགག་ཆགས་ད་འགྱུར་བ་ཡང་སེ་ཡང་སེ་འགྲོ་བསྡད་ཀྱི་རེད། ད་དེ་འདྲའི་སྒང་ལ་གནད་དོན་འདི་ཚོ་འགྱུར་བ་ཡང་སེ་ཡང་སེ་འགྲོ་བསྡད་ཀྱི་ཡོད་དུས་ལས་གཞི་འདི་ང་རང་ཚོ་ད་ཅིག་རྒྱུན་འཁྱོངས་ཡོང་ཡ་ལ་ཡ་ཨ་ནི་ཡང་འཆར་གཞི་ག་འདྲས་འདྲ་བོ་ཅིག་ཡོད་ན། ད་ལན་གྱི་ལས་གཞི་འདི་གྲུབ་པའི་རྗེས་ལ་ཡ་ཨ་ནི་ཡང་མཇུག་སྐྱོང་གི་ལས་གཞི་ག་རེ་ཡོད་པའི་སྙན་ཐོ་ལ་སོགས་པ་འདོན་སྤེལ་གནང་འཆར་ཡོད་ན་ག་འདྲས་ཡིན་ན་དགོངས། ལགས་རེད། ད་རྩ་བའི་ད་ལྟ་ལས་གཞི་འདི་ང་ཚོ་ད་སྒྲིག་འཛུགས་ཀྱི་ངོས་ནས་དེ་ལས་ཁུངས་བཞི་མི་མང་དང་ཐད་ཀར་འབྲེལ་བ་ཡོད་པ་བཞི་གི་བྱེད་ཡ་འདི་ད་ཐེངས་དང་པོ་རེད་པ། ཐེངས་དང་པོ་ཡིན་པ་སོང་ཙང་ཐེངས་དང་པོ་ད་ཁྱད་ལས་པ་གིས་དྲི་བ་བཟོས་པའི་སྐབས་ལ་ང་རང་ཚོ་བཞི་སོ་སོ་སོའི་དགོས་མཁོ་དེ་ཡར་ཕུལ་བྱས་ནས་ཁོང་ཚོ་གིས་ཞིབ་ཚགས་པོ་ཞེ་པོ་བཟོས་གནང་ཡོད་རེད་པ། ད་འདི་བཟོས་ཚར་བའི་རྗེས་ལ་ད་ཐང་ལ་འགྲོ་བྱས་ནས་ཅིག་ཁྱིམ་ཐོ་ཞིབ་བཤེར་བྱེད་མཁན་གྱི་ངོས་འདྲ་བོ་བྱས་ན་ང་ཚོ་སམ་བྷོ་ཊ་ལ་ཡ་ཚོགས་པ་འདི་ཁོ་རང་གི་སར་ཝར་ལ་ཡ་ཁ་ཐུག་བྱས་བྱས་ནས་ཁྱད་ལས་པ་ཚོ་ད་འདུག་བསྡད་ནས་ཨ་ནི་ས་ཁུལ་ས་ཁུལ་བགོ་བཤའ་བརྒྱབ་བྱས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། གྲངས་བཤེར་ཞུ་མཁན་གྱི་མི་དེ་གས་དེ་ཊེ་རེ་ཀིང་བྱས་ནས་ཁོས་གི་ཨ་ནི་ནོར་གི་མི་འདུག་ལྟ་གི་ལྟ་གི་བྱེད་དུས་མཐའ་མ་དོན་ཡོང་ཡ་དེ་དེ་ལ་ཡ་ཆད་ལྷག་མེད་པ། ཉིན་ཐོ་མེད་པ་དེ་འདྲས་ཅིག་དོན་ཡ་གི་ཐབས་ཤེས་འདུག་གནང་བསྡད་རེད། ད་འདི་དོན་ཚར་བའི་རྗེས་ལ་སྙན་ཐོ་དེབ་ཅིག་100%ཐོན་གྱི་རེད། སྙན་ཐོ་དེབ་འདི་ད་ང་ཚོ་ཁྱད་ལས་པ་གིས་གསུངས་པ་འདྲ་བྱས་ན་འདི་ལོ་བཞི་ལྔ་དེ་བར་དུ་ད་ང་ཚོ་ག་རེ་ཟེར་དགོས་རེད། ཚད་འཛིན་བྱེད་ཆོག་ཡ་ཅིག་ད་ལོ་བཞི་ལྔ་ནི་བསྐྱར་དུ་བྱེད་དགོས་ཡ་ཅིག་གསུང་ཡ་ཅིག་ཡོད་རེད་པ། ད་འདི་ལོ་བཞི་ལྔ་དེ་ག་རེ་རེད་ཟེར་ན་ལོ་བཞི་ལྔ་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཁྱིམ་ཚང་ཡག་པོ་ཅིག་ག་འབྱུང་བའི་གོད་ཆག་དང་ཨ་ནི་ཅིག་གི་བར་ཆད་དང་དེ་འདྲའི་གི་གནས་སྟངས་ནང་མར་བབས་སྲིད་པ་རེད། ཡང་ཅིག་དེ་རིང་ཏོག་ཙམ་གནས་སྟངས་ཞན་པོ་ཡིན་ན་སང་ཉིན་གནངས་ཉིན་ཅིག་བུ་ཕྲུག་དེ་ཚོ་ཚར་ཚོང་ལས་ཡག་པོ་བྱུང་བྱས་བྱས་ནས་ཡར་འགྲོ་སྲིད་པ་རེད། ལོ་བཞི་ལྔ་ནང་ལ་ཡ་འཕར་ཆག་མང་པོ་ཅིག་འགྲོ་གི་ཡོད་དུས་དེ་ཡང་དུ་བསྐྱར་ཞིབ་ཡང་བསྐྱར་བསྐྱར་ཞིབ་བྱེད་དགོས་ཀྱི་རེད་ཅེས་བཀའ་གནང་བ་རེད། ད་ང་ཚོའི་ངོས་ནས་བཀའ་འདྲི་ཅིག་ཞུས་བསྡད་ཡོད། ད་ཡང་སེ་ཡང་སེ་དེ་འདྲ་བྱེད་མ་དགོས་བྱས་ཨ་ནི་ཅིག་ས་གནས་འགོ་འཛིན་སོ་སོ་གི་ལས་དྲུང་གི་ཨ་ནི་གཞིས་ཆགས་སོ་སོ་གི་ནང་ལོགས་ཀྱི་གནས་སྟངས་དེ་འཕེལ་རིམ་ག་འདྲ་ཅིག་ལ་འགྲོ་གི་འདུག་དེ་ཚོ་ཡང་ད་རྗེས་མ་འདི་སམ་བྷོ་ཊ་གི་སར་ཝར་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སར་ཝར་ནང་ལ་ཚུར་སྤོས་ཡོང་བ་འདྲ་བྱས་ན་ད་གྲངས་ཐོ་དེ་ང་ཚོ་དེ་ལ་ཡོད་པ་བྱས་དབུས་ནས་ང་ཚོ་གི་ལྟ་ནས་ཨ་ནི་ས་གནས་སོ་སོ་གི་འདི་ལ་ཡ་ཁ་སྣོན་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཁྱིམ་ཚང་ཡིན་ན་ཁྱིམ་ཚང་གཅིག་ཡང་ཆ་ཚང་འདྲ་བོ་ཞིག་གནས་སྤོས་ཆགས་འགྲོ་གི་འདུག་པས། ནང་མི་ཕྱེད་ཀ་གནས་སྤོས་ཆགས་འགྲོ་གི་འདུག་པས། དེ་གའི་གི་གནས་སྟངས་དེ་གའི་དེ་ཨ་ནི་དུས་ཚོད་དང་འགྱུར་འགྲོས་བྱེད་ཀྱི་བྱེད་ཀྱི་ཨ་ནི་ང་ཚོ་བྱེད་པ་འདྲ་བྱས་ན་ཡང་བསྐྱར་ཅིག་ལས་གཞི་ཆེན་པོ་འགྲོ་སོང་ཆེན་པོ་ཅིག་ལོ་ལྔ་གི་རྗེས་ལ་བྱེད་དགོས་ཀྱི་མེད་པ་བཟོ་འདྲ་བོ་ཞིག་རེད། ད་ཡིན་ན་ཡང་ལས་གཞི་འདི་ལོ་ལྔ་གི་རྗེས་ལ་མུ་མཐུད་ནས་ང་ཚོ་ཡང་བསྐྱར་ཅིག་བྱེད་ཀྱི་ཡིན་པས། ད་ལྟ་ངས་ཞུ་བཞིན་པ་འཆར་གཞི་ཕུལ་བ་འདི་ཁྱད་ལས་ཚོགས་ཀྱིས་ད་ལྟ་དགོངས་ཚུལ་གང་ཡང་གསུངས་མ་སོང་། འདི་འགྲིག་གི་འདུག་ཟེར་ན་དེའི་སྒང་ལ་བབས་ན་ང་ཚོ་འགྲོ་སོང་ཆུང་ང་བརྡབ་གསིག་ཆུང་ང་ཡོད་པའི་བཟོ་འདྲ་བོ་ཅིག་བྱས་ཙང་ད་ལྟ་མཇུག་སྐྱོང་བྱེད་ཡག་གི་འཆར་གཞི་ཡོད་པ་བྱས་སྙན་ཐོ་འདོན་ཡག་དེ་100%ཡིན་པ་བྱས་འདུག་སེ་བྱས་བྱས་ནས་ཡིན་ཟེར་ཞུ་ཡ་ཡིན། ལགས་སེ་འོ་ཐུགས་རྗེ་གནང་། ད་རིང་སྐུ་ངོ་རྣམ་པས་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདིའི་ཐོག་ལ་ཕེབས་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེས་ཐོག་མའི་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་སྐོར་ལ་ངོ་སྤྲོད་རེད། ལས་རིམ་གྱི་དགོས་དམིགས་རེད། རྒྱབ་ལྗོངས་རེད། ད་ནང་བཞིན་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་ཅིག་མང་ཚོགས་དང་འཛིན་སྐྱོང་ངོས་ནས་མཉམ་རུབ་ཀྱི་ཐོག་ནས་ཅིག་ལས་རིམ་འདི་ལམ་ལྷོང་ལྡན་པ་ཅིག་ཡོང་ཡ་གི་ཐད་ལ་འབོད་སྐུལ་ཡང་གནང་སོང་། ཨ་ནི་ལྷན་རྒྱས་ཚང་མ་ལོ་དེར་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་བདེ་དོན་ཐད་ལ་ཡང་མ་འོངས་ལས་འཆར་སྒྲིག་རྒྱུ་དང་ལས་གཞི་སྔར་ལྷག་ཚགས་ཚུད་གཏོང་ཆེད་དུ་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་ཐེངས་དང་པོ་གཏན་འབེབས་གནང་བ་འདི་བརྒྱུད། ཁྱིམ་ཚང་རེ་རེའི་འཚོ་བའི་གནས་སྟངས་དང་འཕྲོད་བསྟེན་གྱི་གནས་བབ། ད་ནང་བཞིན་གྲྭ་བཙུན་སྔགས་གསུམ་ནང་ལ་བོད་མིའི་གྲངས་ཐོ་དང་དགོན་སྡེ་སྒྲིག་འཛུགས་སོ་སོའི་སློབ་ཐོན་གྱི་གནས་ཚད། སློབ་གྲྭ་ཁག་གི་ནང་ལ་བོད་པའི་སློབ་ཕྲུག་གི་གྲངས་འབོར་དང་སློབ་སྦྱོང་གི་གནས་ཚད་འཕེལ་རིམ་སོགས་ཞིབ་རྟོག་གནང་གི་ཡོད་པ་རེད། ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་འདི་བཞིན་ཕྱི་ལོ་2024་ལོའི་ཟླ་བ་2་པའི་ཟླ་མཇུག་ནས་སྤྱི་ཟླ་4་པའི་ཟླ་མཇུག་བར་ལ་དངོས་སུ་ལག་བསྟར་གནང་རྒྱུ་ཡིན་པས། དེ་དོན་རྣམ་པ་ཚོ་ཚང་མས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།